ཚང་མ་བཀྲ་ཤིས་བདེ་ལེགས། Honorable Thomas Mann, Member of European Parliament, President, Tibet Interest Group in the European Parliament, Mr. Martin Bursík, former Vice Prime Minister of Czech Republic, long-time friend, Molly, Member of European Parliament, Madam Jacqueline, Senator of France, and all the friends and supporters here. Today, I stand here on behalf of our President, Dr. Lobsang Sangay, and Central Tibetan Administration, Dharamsala. I, on behalf of Tibetan people in and outside Tibet, thank all our Tibet supporters standing behind us like rock solid for the last so many years. I'm sure this morning we had a rainfall, but evening we had a wonderful sun. Definitely there will be a sunrise in Tibet. Sooner or later, it will come soon. As you all know, His Holiness is an advocacy for non-violence, advocacy for human rights, for dialogue. He is talking about dialogue. It's a century of dialogue. We are not seeking separation from China. We are seeking high degree autonomy within the framework of People's Republic of China, and it's a century of dialogue. China must not forget His Holiness is a key to solution. He is a solution, he is not a troublemaker. So that is why it is high time for the leadership of China to listen to him, to have a dialogue with the Tibetan leadership plus the Chinese leadership, so that its issue of Tibet resolved soon. Issue of Tibet, if it is resolved through the middle way path, it's also benefiting not only Tibetan, it will also benefit People's Republic of China, and China will definitely become a world leader if really want to become one. With this, again, I thank all our supporters for the supporting us for the last so many years. དེ་རིང་དེ་ཡུ་རོབ་བོད་མིའི་གི་གཞི་རྒྱ་ཆེ་བའི་ལས་འགུལ་ཆེན་མོ་འདིའི་ཐོག་ལ། ང་རང་ཚོའི་གི་སྐུ་མགྲོན་རྣམ་པ་དང་། ལྷག་པར་དུ་ཡང་གྲོས་ཚོགས་འཐུས་མི། ཇི་ནི་ཝ་གི་གྲོང་ཁྱེར་སྤྱི་ཁྱབ། རྒྱབ་སྐྱོར་བ་མང་པོ་ཞིག་དེང་འདིར་ཕེབས། རྣམ་པ་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་དང་། བུད་མེད། གཞོན་ནུ། རྒྱབ་སྐྱོར་ཚོགས་པ་ཁོང་རང་ཞིག་གི་རྐང་འགན་འཁྱེར། འདི་མཉམ་དུ་ཡུ་རོབ་ཁུལ་གྱི་རྒྱལ་ཁབ་11་ནས་དེའི་འཐུས་མི་སྐུ་ཚབ་ཕེབས་བྱས། དེ་རིང་འདི་ཧ་ལམ་མི་སྟོང་ཕྲག་ཁ་ཤས་འཛོམས་པ་འདིའི་ཐོག་ལ་སོ་སོ་རང་ཉིད་བཅར་ཡའི་གོ་སྐབས་བྱུང་བ་དེ་སྐལ་པ་བཟང་པོ་ཡིན། ཡིན་པ་ཡིན་ན་ཡང་དེ་རིང་ང་ཚོ་དུས་ཚོད་འདི་བཀྲ་ཤིས་བདེ་ལེགས་ལབ་ཡའི་དུས་ཚོད་ཆགས་བསྡད་ཡོད་མ་རེད། དེ་རིང་གི་ཉིན་མོ་འདི་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ཨ་རི། ཁེ་ན་ཌ། ཨོ་སི་ཀྲི་ལི་ཡ། རྒྱ་གར། རྒྱ་ཁྱོན་འཛམ་གླིང་རྒྱལ་ཁབ་35 60་ནང་ལོགས་ལ་ཡང་གང་ལྟར་བོད་པའི་གི་ཨ་ནི་30་དུས་དྲན་གྱི་མི་ལོ་59་སྲུང་བརྩི་བྱེད་རྒྱུ་དེ་ཙམ་པ་ལ། ང་ཚོ་ལ་དེ་རིང་གི་ཉིན་མོ་འདི་བོད་པ་ཚང་མ་ལ་དྲན་གསོ་བཏང་ཡ་ཅིག་རེད། 59འི་གོང་ལ་བོད་རང་བཙན་ཡིན་པའི་སྐབས་སུ། བསྟན་དགྲ་རྒྱ་དམར་བོད་ནང་འཛུལ་བྱས། མ་བོས་པའི་སྐུ་མགྲོན་བོད་ལ་སླེབས་ནས་བོད་ཀྱི་རྒྱལ་ཁབ་ཟེར་བ་ཙམ་མ་ཟད། བོད་ཀྱི་སྣོད་བཅུད་གཉིས་ཀ་རྩ་མེད་བཟོས། དགོན་པ་མང་པོ་རྩ་མེད་བཟོས། བོད་པ་གཉིས་འདི་གཞིས་བྱེས་གཉིས་ཁ་གྱེས་ནས། གང་ལྟར་རྒྱལ་བ་རིན་པོ་ཆེ་59་ནས་རྒྱ་གར་ལ་ཕེབས་བྱས། ད་ལྟ་མི་ལོ་59་ཙམ་འགྲོ་གི་ཙམ་པ་ལ་ཡང་ང་ཚོ་ངོས་ནས་ཨ་ནི་བོད་པའི་གི་རྩ་དོན། བོད་པའི་གི་སྐད་ཡིག་བོད་པའི་རིག་གཞུང་། བོད་པའི་གོམས་གཤིས་མ་བརླག་པ་བྱས་བདག་པོ་མ་བརྒྱབ་པ་ཡིན་ན། ནམ་ཞིག་རྒྱ་ནག་ནང་ལོགས་ལ་རྒྱ་སྐད་རྒྱག་ཡ་དང་། ཕྱི་རྒྱལ་ནང་ལོགས་ལ་ཨིན་ཇི་སྐད་རྒྱག་ཡ་དང་། རྒྱ་གར་ནང་ལོགས་ལ་རྒྱ་སྐད་རྒྱག་ནས། གང་ལྟར་བོད་ཀྱི་ལུང་པ་ལ་སླེབས་པ་ཡིན་ན་ཡང་ཨ་ནི་བོད་པའི་མི་རིགས་འདི་ངོ་བོ་བརླག་པ་ན་ཚར་ཚར་བ། དེ་ཚིག་གིས་ད་ལྟའི་དུས་ཚོད་འདི་ལ་བོད་མི་ཚང་མས་ཀྱི་དེ་རིང་འདི་ང་ཚང་མ་འཛོམས་པ་ནང་བཞིན། ད་གིན་དེ་གསུང་བཤད་གནང་མཁན་ཁག་ཅིག་གིས་གསུངས་སོང་བ། བོད་པ་འདི་གའི་དེ་ཡིན་པ་ཡིན་ན་ཡང་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་བྱས་ཙང་ང་ཚོ་ཆོལ་ཁ། ལུང་ཚན། ཆོས་བརྒྱུད་འདི་གའི་གི་འཐེན་འཁྱེར་དགོས་ཡ་ཡོད་མ་རེད། རྒྱ་མིས་བོད་ཟས་པའི་སྐབས་སུ་འདི་མདོ་སྟོད་རེད་མ་ཟེར་བ་དང་། ཕ་གི་དབུས་གཙང་རེད་ཟེར་ཡ་དང་། འདི་མདོ་སྨད་རེད་ཟེར་ཡ་དེ་འདྲ་གང་ཡང་བྱས་མ། ཆོལ་ཁ་གསུམ་ཚང་མ་ཟ་མཉམ་ཟ་མཉམ། རྩམ་དང་རྩྭ་མཉམ། ལྟོ་ན་ལྟོ་མཉམ་བྱེད་དུས་ཙམ་པ་ལ་ཡ་ཆོས་བརྒྱུད་ཡིན་ན་ཡང་ཞེན་ཁོག་བྱེད་ཡ་དང་འཐེན་འཁྱེར་དེ་དུས་ཚོད་མ་རེད། ང་ཚོ་དབུ་ཁྲིད་བཟང་པོ་འདི་ཞལ་བཞུགས་པའི་སྐབས་སུ་བོད་པ་ཚང་མས་ཀྱི་ཆིག་སྒྲིལ་གྱི་ཐོག་ནས་རང་གི་སྐད་ཡིག་ རང་གི་རིག་གཞུང་། རང་གི་གོམས་གཤིས། རང་གི་འདི་གའི་ཚང་མ་བདག་པོ་བརྒྱབ་ནས་ང་ཚོ་བོད་མི་བཟང་པོ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས། བོད་པའི་གི་འཐབ་རྩོད་བདེན་པའི་འཐབ་རྩོད་རེད། བཅའ་ཁྲིམས་དགོངས་དོན་གྱི་འཚེ་མེད་ཞི་བའི་ལམ་གྱི་ཐོག་ནས། ཁྲིམས་དང་མཐུན་པའི་ཐོག་ནས། གཟི་བརྗིད་ལྡན་པའི་ངང་ནས། རྒྱལ་ཁབ་ཀྱི་ལུང་པའི་ཁྲིམས་ལ་བརྩི་བའི་ཐོག་ནས་ང་ཚོ་དེ་རིང་འདིར་སྐད་འབོད་རྒྱག་དགོས་རེད། དེ་རིང་ང་ཚོས་འདི་ལ་འཛོམས་བྱས་མཉམ་འབྲེལ་རྒྱལ་ཚོགས་ལ་བརྡ་ལན་སྤྲད་དགོས་རེད། དེ་ག་ནང་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ལ་བརྡ་ལན་སྤྲད་ནས། བོད་པའི་འཐབ་རྩོད་འདི་ལོ་60་ཕྱིན་པ་ཡིན་ནའི་མ་ཤི་བ་བྱས་གསོན་པོ་གནས་ནས་ད་དུང་ཚ་བོ་གནས་འདི་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཐུགས་རྗེ་བཀའ་དྲིན། དེ་ག་ནང་བཞིན་བོད་ནང་ལོགས་ལ་བོད་མི་ཚོས་ཀྱི་ཉིན་མཚན་དུས་རྟག་ཏུ་ཉིན་ཁྱོན་ཡང་མཚན་མ་ཁྱོན་ན་སོ་སོའི་སེམས་ཤུགས། ང་རྒྱལ། ལྷག་བསམ་འདི་ལྟ་བུ་བསྟན་པ་འདི་གིས་ང་ཚོའི་མ་རྩ་གཙོ་བོ་རེད། འདི་ཡོད་པའི་སྒང་ལ་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་གིས་རྒྱབ་སྐྱོར་བྱས་ནས་ད་ང་ཚོ་གསོན་པོ་གནས་བསྡད་པ་རེད་བ། ང་ཚོ་ཉམས་ཡས་ལ། ཁ་ཁ་ཆགས་ཡས་ལ། ཐོར་ཡས་ལ་དགོས་ཡས་གང་ཡང་ཡོད་མ་རེད། བསགས་ཡས་ལ། ཆིག་སྒྲིལ་བྱེད་ཡས་ལ་དུས་ཚོད་ཞུ་དགོས་ཀྱི་བསམ་པ་ལ་འདི་མ་བྱས་པ་བྱས་ནས་ཚང་མས་གང་ལྟར་རིན་ཐང་ཞིག་གནས་དགོས་ཡས་གལ་ཆེན་པོ་ཞིག་རེད། བོད་གསུམ་པའི་བདུན་ལ་ཉེ་ཆར་རང་ལུས་མེར་སྲེག་ཅིག་བཏང་ནས་གང་ལྟར་བོད་མི་152་རང་ལུས་མེར་སྲེག་བཏང་ཡོད་པ། ཁོང་ཚོ་གི་གཟུགས་པོ་ལ་སོ་སོའི་མེ་སྤར་ནས་བོད་སྤྱི་པ། བོད་པའི་རྩ་དོན། བོད་པའི་སྐད་ཡིག་བོད་པའི་རིག་གཞུང་དོན་དག་ལ་སྲོག་བློས་བྱས་མེ་འདི་ག་སྤར་དུས་ཙམ་པ་ལ་ང་ཚོ་དེ་ལ་ཆར་པ་རྒྱག་ནས་ག་རེ་ཧང་སང་ཡ་རེད། ཉི་མས་འཚིག་ནས་ག་རེ་ཧང་སང་ཡ་རེད། གང་ལྟར་རང་དབང་ལུང་པ་ལ་རང་དབང་བེད་སྤྱོད་བྱས་ནས་བོད་ནང་ལོགས་ཀྱི་བོད་མི་གི་མགྲིན་ཚབ་པ་བྱེད་ཐུབ་ཡས། རྒྱལ་བ་རིན་པོ་ཆེ་གིས་2001་ལ་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཕྱེད་བགྲེས་ཡོལ་གནང་། 2011་ལ་ཆ་ཚང་བཞག་ཡས་དེ་བོད་མི་འདི་གས་དེ་ད་མིའི་ལུང་པ་ལ་ལོ་50་ཕྱིན་ནས་ཉམས་མྱོང་བསགས་པ་ཡིན་དུས་ཙམ་པ་ལ་ང་ཚོའི་ཕྲག་པའི་སྒང་ལ་སོ་སོའི་འཐབ་རྩོད། སོ་སོའི་མི་རིགས། སོ་སོའི་གི་འགན་དེ་མ་འཁྱེར་ན་སུས་འཁྱེར་གྱི་རེད། བྱས་ཙང་ང་ཚོས་རྒྱལ་བ་རིན་པོ་ཆེ་སྐུ་ཞབས་རྣམ་པ་ཞལ་བཞུགས་པའི་སྐབས་སུ་བོད་པ་ཚང་མས་ཀྱི་ཆིག་སྒྲིལ་བྱས་ན་100%་དོན་དག་སོན་གྱི་རེད། ང་ཚོ་དཀའ་བ་སྤྱད་ན་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ཟེར་ན་ཡིད་ཆེས་བྱེད་དགོས་རེད་བ། ལོ་དྲུག་དཀའ་བ་སྤྱད་ནས་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ན་ག་རེ་བྱས་ནས་དཀའ་ལས་བརྒྱབ་ནས་འཐབ་རྩོད་རྒྱལ་ཁ་ཐོབ་མ་རེད། ག་རེ་བྱས་ནས་ང་ཚོ་བོད་ནང་ལ་བདེ་བ་ཡོང་གི་མ་རེད། ཡོང་བ་བྱས་པ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་རེད། དཀའ་ལས་རྒྱབ། བོད་པའི་འཐབ་རྩོད་འདི་རྒྱབ་སྐྱོར་ཚོགས་པའི་འཐབ་རྩོད་མ་རེད། བོད་པའི་འཐབ་རྩོད་ང་རང་ཚོ་གི་འཐབ་རྩོད་ཡིན་དུས་ཙམ་པ་ལ་ང་ཚོ་མདུན་ལ་ཐོན། སྐད་རྒྱབ། འགན་ཕར་བློས་བཏང་། ཅི་བསམ་བློ་འཁྱེར་ནས་བྱས་པ་ན་ཏན་ཏན་སྤྱི་པའི་ལས་ཀ་ཡག་པོ་བྱུང་ན་སྒེར་ཞོར་ལ་ཡོང་ཡ་རེད། ཇི་ལྟར་སྤྱི་པ་དེ་ཚགས་ཚུད་པོ་མ་བྱུང་ན་ཡོང་ཡ་ཡོད་མ། ད་རེས་དེ་འགོ་ཁྲིད་མཁན་གྱི་འགོ་ཁྲིད། ཞུགས་བྱེད་མཁན་ཞུགས་བྱེད། ཚང་མ་འཛོམས་བྱས་ང་ཚང་མ་དུ་བྱུང་བ་དེ་སོ་སོ་ཡིན་ན་རྒྱ་གར་ལ་སྐྱེས་སྐྱོ་གི་ད་གཞོན་སྐྱེས་ཟེར་ནས་ལོ་50་བརྒལ་ཚར་བ་རེད། ཡིན་དུས་འདི་མཐོང་བ་དུས་ཙམ་པ་ལ་དངོས་གནས་ད་དུང་ཡིན་ན་ཡང་ཡུ་རོབ་ནང་ལོགས་ལ་བོད་པ་འདི་གས་དེ་མིའི་ལུང་པ་བསྡད་དཀའ་ལས་ཡོད་རེད། མིའི་ལྟོ་གོས་བཙལ་དགོས་རེད། དེ་སོ་སོ་གི་རྩ་དོན་བློས་བཏང་སྟེ་དེ་རིང་འདིར་འཛོམས་ཡོང་དུས་ཙམ་པ་ལ་སྒེར་བློས་བཏང་སྤྱི་པ་སླེབས་དུས་ཡག་པོ་ཡོང་གི་འདུག་བ། འདི་ནང་བཞིན་རྟག་པར་རེ་ཞིག་བྱས་པ་ཡིན་ན་ཏན་ཏན་ང་ཚོ་སླེབས་ས་ཅིག་སླེབས་ཀྱི་རེད། དཀའ་ལས་མ་བརྒྱབ། ལྷོད་ལྷོད་བྱས། ཡུ་རོ་བསགས། ཌོ་ལར་བསགས། ཁང་པ་འདི་ཐང་ཆེན་འདི་གང་ཚང་ཨ་མི་རི་ཀའི་ཌོ་ལར་ཡིན་ནའི་ཡུ་རོ་གང་ཡིན་ན་འདི་གི་བདེ་བ་ཉོ་ཐུབ་ཀྱི་མ་རེད། སྐྱིད་པོ་ཉོ་ཐུབ་ཀྱི་མ་རེད། འཐབ་རྩོད་རྒྱལ་ཁ་ཐོབ་ཀྱི་མ་རེད། འཐབ་རྩོད་རྒྱལ་ཁ་ཐོབ་ཡས་དང་སྐྱིད་པོ་ཡོང་བ་བྱེད་པ་ལ་མི་རིགས་ཀྱི་ནང་ལ་བློས་བཏང་དགོས་རེད། བློས་བཏང་ཡས་དེ་དུས་ཚོད་བློས་བཏང་དགོས་རེད། སོ་སོའི་གི་ལྟོ་གོས་གཏམ་ཚོགས་བློས་བཏང་དགོས་རེད། འདི་བཏང་ཐུབ་པ་ན་ཏན་ཏན་ང་ཚོ་སླེབས་ཀྱི་རེད། རྒྱལ་བ་རིན་པོ་ཆེ་ང་ཚོས་སྐུ་ཞབས་བློན་པ་ཞལ་བཞུགས་པའི་སྐབས་སུ་ཨ་ནི་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་དྲན། དགོང་དག་ཉལ་དུས་སྐུ་མདུན་ཐུགས་རྗེ་བཀའ་དྲིན་དྲན། བཞུགས་སྒར་ལངས་དུས་སྐུ་མདུན་ཐུགས་རྗེ་བཀའ་དྲིན་དྲན། བཞུགས་སྒར་ལངས་པ་དང་དེ་རིང་ངས་བོད་རྩ་དོན་ལས་ཀ་བྱེད་ཀྱིན་འདུག་སྐད་འབོད་རྒྱབ་དུས་སྐད་འབོད་རྒྱབ། དེ་ག་ནང་བཞིན་ལས་འགུལ་བྱེད་དུས་ལས་འགུལ་བྱེད། ལས་ཀ་འགྲོ་བའི་སྐབས་སུ་ཡིན་ན་ཡང་བོད་པའི་རྩ་དོན་དེ་མི་གཅིག་གཉིས་ལ་ཕར་ཁྱབ་བསྒྲགས་བྱེད། དེ་རིང་ངས་དམ་བཅའ་བཞག་ནས་བོད་པའི་རྩ་དོན་དེ་མི་10་ལ་ཁྱབ་བསྒྲགས་བྱེད་ན། ང་ཚོ་མི་3000་འདི་གིས་མི་3་ལ་ཁྱབ་བསྒྲགས་ཆགས་སོང་བ། མི་300་འདི་གིས་མི་10་ལ་ཁྱབ་བསྒྲགས་མི་300,000་ཆགས་སོང་བ། དེ་འདྲའི་ཆགས་ཡ་ལ་གལ་ཡོད་མ། བྱས་ཙང་ང་ཚོ་དཀའ་ལས་མ་བརྒྱབ་ན། དཀའ་བ་མ་སྤྱད་ན་འབྲས་བུ་ཡོང་ཡ་ཡོད་མ་རེད། ད་ལྷོད་ལྷོད་བསྡད་ནས་རྒྱབ་སྐྱོར་ཚོགས་པ་གཅིག་པོ་གིས་བོད་པའི་རྩ་དོན་ཡོང་གི་རེད་ཟེར་ན་ཡོང་ཡ་ནམ་ཡང་ཡོད་མ་རེད། དེ་ཙམ་མ་ཟད་ང་ཚོ་དཀའ་ངལ་ང་ཚོ་སེལ་དགོས་རེད། བོད་ནང་ལོགས་ཀྱི་བོད་མི་རང་ལུས་མེར་སྲེག་བཏང་མཁན་དེ་གས་དེ་མང་ང་དེ་ལོ་18 40་བར་དུ་རེད། གཞོན་གཞོན་ཤ་སྟག་རེད། ཕངས་པོ་རེད་བ། ཡིན་པ་ནས་ཁོ་རང་ཚོ་གིས་བོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཐོས་ཡོད་མ་རེད། ཞལ་མཇལ་ཡོད་མ་རེད། བོད་པའི་གི་རྩ་དོན་མི་རིགས་ཀྱི་ཞེན་ཁོག་ལ་རྒྱ་སེམས་ཤུགས་དེ་ཡོད་པ་སོང་ཙང་རྒྱལ་ཁབ་དང་བློས་བཏང་དགོས། ང་ཚོ་མི་འདི་གས་དེ་གཅིག་གི་སྲོག་ཕྱིན་པ་ན་ཕངས་པོ་རེད་བ། བྱས་ཙང་བོད་ནང་ལ་བོད་མི་ཚོས་ཀྱི་རྩ་ཆེ་བའི་སྲོག་བདག་པོ་རྒྱག་ནས་ཨ་ནི་རྒྱ་མིའི་གི་ཁྲིམས་དང་མཐུན་པའི་ཐོག་ནས་བོད་པའི་གི་སྐད་ཡིག་རིག་གཞུང་བོད་ནང་ལ་གཞས་བཏང་ན་ཡང་བོད་གཞས་ལ་རྒྱ་ཡོད་པའི་གཞས། རྩོམ་བྲིས་ན་ཡང་ལ་རྒྱ་ཡོད་པའི་རྩོམ། ཁོར་ཡུག་ཡིན་ནའི་འདྲ། དེ་འདྲ་ཙམ་པ་ལ་ད་ལྟའི་ང་ཚོའི་གི་དུས་ཚོད་འདི་ཉག་ཕྲ་བའི་དུས་ཚོད་འདིའི་སྐབས་སུ་རྒྱལ་བ་རིན་པོ་ཆེ་བོད་ནས་ཐོག་མར་ཕེབས་དུས་དགུང་ལོ་23 24། ད་ལྟ་83། ག་ཚོད་བཞུགས་རེད། ང་དྲི་བ་དྲིས་དང་། སྐུ་ཚེ་ཁྲི་ལོ་བརྟན་པོ་ཤོག་སྐུ་ཚེ་བསྐལ་བརྒྱར་བརྟན་པོ་ཤོག་ཁྲི་བརྟན་གྱི་མེད་ང་ཤེས་ཀྱི་ཡོད་རེད་བ། སྟོང་ཕྲག་བརྟན་ང་ཤེས་ཀྱི་ཡོད་རེད། བྱས་ཙང་སངས་རྒྱས་འདི་ཞལ་བཞུགས་པའི་སྐབས་སུ་ཆིག་སྒྲིལ་བྱས་ནས་བོད་ལོག་ཡ་བྱས་ན་ཏན་ཏན་ང་ཚོ་ལོག་ཐུབ་ཀྱི་རེད། འདི་ལོག་པར་བྱེད་པ་ཚང་མས་སྐུ་ལས་སྐྱོན་རོགས་གནང་། རྣམ་པ་ཚང་མ་ལ་ངས་དེ་རིང་འདིར་འཛོམས་པ་དེ་ཐུགས་རྗེ་ཆེ། དེ་རིང་གི་ཉིན་མོ་དེ་དཔེ་བཞག་ནས་མ་འོངས་པ་འདི་ནང་བཞིན་འདི་ལས་ཚགས་ཚུད་པ་འདི་ལས་ཡག་བྱས་ཚང་མས་དགོངས་པ་བཞེས་རོགས་གནང་། ལྷག་པར་དུ་ཡང་དེ་སུད་སི་མི་མང་གི་ཚོགས་གཙོ། རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། དེ་ག་ནང་བཞིན་འཐུས་མི། གཞོན་ནུ་བུད་མེད་ཚང་མས་ཧ་རུ་བུ་རུ་བྱས་འགན་འཁྱེར་བྱས་དཔེ་མི་སྲིད་ཚགས་ཚུད་པོ་ཡག་པོ་ཞིག་གོ་སྒྲིག་བྱས་སོང་། དེ་ག་ནང་བཞིན་ཕྱི་ལོགས་ཁག་ནས་ཕེབས་པའི་རྒྱལ་ཁབ་11གི་འཐུས་མི་ཚང་མས་ཀྱི་དངོས་གནས་སྐུ་ལས་བསྐྱོན་སོང་། མི་མང་ཚང་མ་ལ་ཡང་ངས་སླར་ཡང་བཀའ་ཤག་གི་ཚབ་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་དུས་སང་ང་ཚོ་གསུམ་བཅུའི་དུས་དྲན་དེ་བོད་ཀྱི་རྒྱལ་ས་ལྷ་སར་ཡོད་པ་ཅིག་བྱུང་། བོད་རྒྱལ་ལོ། དཔལ་འབྱོར་བཀའ་བློན་མཆོག་ལ་ཡང་ཐུགས་རྗེ་ཆེ་ཞུའི་མཇལ་དར་ཅིག་དང་ཨ་ནི་གཏོང་མི་ཙམ་གྱི་ཕྱག་རྟགས་ཅིག་འདེགས་འབུལ་ཞུ་རྒྱུ།